ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་འདི་ནས་ངས་ད་ང་ཚོ་སེམས་ཅན་དངོས་ཚན་ཟེར་ར་དེ་འདྲ་གི་ད་སྒྲ་ལྡན་བཤེས་སྤྲིང་མཉེན་ཆས་དཔེ་མཚོན་ཅིག་བསྒྲིགས་ཡོད་རེད། ད་དེ་མཚམས་ནས་ངོ་སྤྲོད་ཅིག་ཡིན། དང་པོ་ང་ཚོ་མཉེན་ཆས་དེ་སྒོ་ཕྱེ་གི། ད་མཉེན་ཆས་དེ་སྒོ་ཕྱེ་ན་རྣམ་པ་འདི་འདྲ་བོ་ཅིག་རེད། དེ་འདྲ་ཡིན་དུས་ན་ད་ཅིག་འདྲ་པར་དེ་ཚོ་ཆེན་པོ་དང་ཡང་དེ་ཚོ་སེམས་བྱིས་པ་གི་སེམས་ཁམས་དང་ཁོ་རང་ཚོ་གི་གཤིས་ཀ་ཟེར་ན་འདྲ། ཁོ་རང་ཚོ་གི་ནུས་པ་ངོས་འཛིན་བྱེད་ཡག་གི་ནུས་པ་གི་ཆེད་དུ་ད་འདྲ་པར་དེ་ཚོ་སེར་མོ་དང་ཆེན་མོ་དེ་འདྲ་ཅིག་བསྒྲིགས་ཡོད་རེད། དེ་འདྲ་གཅིག་དང་དེ་ནས་ད་ཡང་མཉེན་ཆས་ཁོ་རང་གི་ཁྱད་ཆོས་ཀྱི་མཚམས་ནས་ཡིན་ན་ཡང་མཉེན་ཆས་ཀྱི་སྐད་ཡིག་བོད་ཡིག་ནང་ཡོད་པ་དང་དེ་ནས་སྐད་རིགས་ཀྱང་ཁ་ཤས་ཀྱི་ནང་ང་དབྱིན་ཇི་བོད་ཡིག་རྒྱ་ཡིག་ལ་སོགས་པ་དེ་འདྲ་གི་ནང་ང་ཡང་འདི་བསྒྲིགས་ཡོད་རེད། དེ་གཅིག་གཅིག་དེ་ནས་ད་ང་ཚོ་འདི་གི་ད་བྱིས་པ་གི་ཆེད་དུ་ད་སེམས་ཅན་གྱི་འདྲ་པར་ལ་བརྟེན་ནས་སེམས་ཅན་ངོས་འཛིན་དང་དེ་ན་ལ་སོགས་པ་གི་ད་ཅིག་རྩེད་རིགས་ཀྱི་རྣམ་པའི་ཐོག་ནས་ད་བྱིས་པ་དེ་ཚོ་ག་ཡང་སེམས་ཅན་ངོ་སྤྲོད་དང་དེ་དང་མཉམ་དུ་སེམས་ཅན་གྱི་མིང་དང་ཐ་སྙད་ལ་སོགས་པ་ངོ་སྤྲོད་བྱེད་རྒྱུ་དེ་དམིགས་འབེན་དུ་བཟུང་ཡོད་རེད། དེ་འདྲ་གཅིག་ཡིན་དུས་ན་འདི་སྒང་ལ་གཅིག་ནས། དེ་འདྲ་ཡིན་དུས་ན་ད་སེམས་ཅན་ངོས་འཛིན་ད་གཡག་རེད། གཡག་ངོ་སྤྲོད་བྱས་ན་སྤྱིར་བཏང་གི་འདིའི་ནང་ལོགས་ཀྱི་ཡིག་འབྲུ་དེ་ཚོ་ད་བཤེས་སྤྲིང་ཡིན་པའི་ངེས་པ་ཡོད་མ་རེད། ད་ག་ཚོད་དཔེ་མཚོན་དང་དེ་ང་ཚོ་གི་ཐབས་ལམ་དེ་འདྲ་ཅིག་བྱས་ན་ཆོག་གི་འདུག་ཟེར་ར་གི་དེ་འདྲ་དམིགས་འབེན་དུ་བཟུང་ནས་ད་བསྒྲིགས་ཡོད་རེད། འདི་ཅིག་དེ་ནང་ནས་ད་འདི་ཕྲུ་གུ་གི་སེམས་ཁམས་དང་འཚམ་པའི་གི་ད་ཡི་གེ་དེ་ཚོ་འདྲ་མི་འདྲ་འདི་ནང་བཞག་ཆོག་གི་ཡོད་རེད། དེ་ནས། ཤོག་ངོས་རྗེས་མར་གཟིགས། འདི་འདྲ་བྱས་ན་ད་ང་ཚོ་སྦྱོར་ཀློག་གི་རྣམ་པ་ཅིག་ཀ་ཡ་ཀ་ཀ་ཡ་ཀ་བཞག་གཡག་ཤོག་ངོས་རྗེས་མར་གཟིགས། ཨོ་ད་དེ་འདྲ་བྱས་ན་ཁོ་རང་གི་ཀློག་མ་ཤེས་ན་སྒྲ་གི་ཐོག་ནས་ཡང་ཁོ་རང་ང་དོན་སྟོན་ཡོང་གི་འདུག་ད་འདི་འདི་སེམས་ཅན་གང་གི་སྐད་རྒྱག་སྟངས་རེད། ད་དེ་འདྲ་བྱས་ནས་ད་གོང་ནས་གཡག་ཡིན་པ་ངོས་འཛིན་བྱས་ཚར་དུས་ན་ད་རྗེས་ནས་ད་ཁོ་རང་གི་འདི་མཚམས་ནས་ད་སེམས་ཅན་རིགས་མ་འདྲ་བ་སྣ་ཚོགས་ཅིག་བཞག་འདྲ་པར་དེ་ཚོ་ཆེན་པོ་དང་གསལ་བོ་བྱས་ནས་བཞག་གི་དུས་ན། དཔེར་ན་ལུ་གུ་གི་ཐོག་ཅིག་ངོས་འཛིན་ཡིན། རེད་མི་འདུག་ཨ། ཨོ། འགྲིག་སོང་། ངར་བ་རེད། ཨོ་འདི་འདྲ་ལ་སོགས་པ་གི་ད་ཡང་ཁོ་རང་གི་རོལ་རྩེད་གི་རྣམ་པ་ཐོག་ནས་ད་ཕྲུ་གུ་དེ་ཚོ་ག་ཡང་གཡག་ངོ་སྤྲོད་དང་དེ་ནས་དེ་གི་ཐ་སྙད་ལ་སོགས་པ་དེ་དང་འབྲེལ་ཡོད་གི་ཐ་སྙད་ལ་སོགས་པ་ངོ་སྤྲོད་བྱེད་རྒྱུ་གི་ཨ་ནི་ཁོ་རང་གི་རིག་རྩལ་འདྲ་བོ་བཏོན་ནས་དེ་ཆོག་གི་འདུག་ཟེར། དེ་ནས་ད་དཔེར་ན་རྟ་ལྟ་བུ་ཡིན་ན་ཡང་དེ་བཞིན་བྱེད་ཆོག་གི་འདུག་ཟེར། ཡིན་ན་ཡང་ང་ཚོ་གི་དཔེ་མཚོན་གི་ཕྱིར་ད་གོང་གི་དེ་ངོ་སྤྲོད་བྱས་ནས་བཞག་བཞག་ཡོད་རེད། དེ་འདྲ་ཅིག་ཅིག་ད་འདི་འདྲ་ལ་སོགས་པ་གི་རིག་པ་བཏང་ནས་ད་ཨ་ནི་ལྟ་བུ་ཞིབ་ཚགས་པོ་ད་ཕུན་སུམ་ཚོགས་རུ་གཏོང་བྱ་གི་ཨ་ནི་མཉེན་ཆས་སྒྲིག་སྟངས་ཨ་ནི་ངོ་མཚར་བ་ཅིག་འདུག་ཟེར། ཨ་ནི་འདི་ང་ཚོ་གི་དེ་ལ་དཔེ་མཚོན་གི་ཆེད་དུ་ངོ་སྤྲོད་བྱས་ནས་ཞུ་བ་ཡིན། ད་འདི་གི་ངོ་སྤྲོད་དེ་དེ་ཙམ་གྱིས་འགྲིག་པ་ཅིག་ཡིན། ཐུགས་རྗེ་ཆེ།